ང་བཀའ་མོལ་ཚིག་བཞི་ཡོད། རྒྱུ་འབྲས་མེད་པའི་ཚོང་མ་བརྒྱབ། གཞན་ལ་ཕན་པའི་དགེ་བ་བསགས། སྨན་ཡོན་ཁྲ་ལ་ཕྲན་བུ་ཞུས། འཚོ་བ་ཧ་དང་ཧུ་སུ་སྐྱེལ། ལྷན་རྒྱས། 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 ང་རང་ཚོའི་དགོངས་འཆར་ཆ་དེ་མ་སོང་། དེ་ལས་ཞི་ལའི་ལགས་ཀྱི་དགོངས་འཆར་ཅིག་བསྟན་གནང་དང་། ཨམ་ཆི་ཞི་ལགས་ཁྱེད་རང་གི་དགོངས་འཆར་གསུངས་དང་། ཁྱེད་རང་གིས་ཅིག་གསུངས་དང་། ངས་ཚིག་གཅིག་ནང་ཞུ་ཤེས་མ་སོང་། ང་བཀའ་མོལ་ཚིག་བཞི་ཡོད། རྒྱུ་འབྲས་མེད་པའི་ཚོང་མ་བརྒྱབ། གཞན་ལ་ཕན་པའི་དགེ་བ་བསགས། སྨན་ཡོན་ཁྲ་ལ་ཕྲན་བུ་ཞུས། འཚོ་བ་ཧ་དང་ཧུ་སུ་སྐྱེལ། དངོས་གནས་འཚོ་བ་ཧ་དང་ཧུ་སུ་སྐྱེལ་མཁན་རེད་འདུག་ག། གྲོང་གསེབ་པའི་སྨན་པ་སོ་སོའི་སྤྲོ་སྣང་ཞིག་འདུག་ག། ཚིག་ཉུང་ལ་དོན་ཟབ་པ། གོ་རྒྱུ་གཏིང་ཟབ་ཞིག་འདུག་ག། དངོས་གནས་ཡག་པོ་ཞེ་དྲག་གསུངས་སོང་། རྒྱུ་མཚན་ཞེ་དྲག་འདུག། ཞུས་ཙང་རྒྱུ་འབྲས་མེད་པའི་ཚོང་མ་བརྒྱབ་ཟེར་སེམས་ལ་ཟུག་པོ་འདུག་ག། གཞན་ལ་ཕན་པའི་དགེ་བ་བསགས་ཏེ་གོ་རྒྱུ་ཆེན་པོ་འདུག་ག། དངོས་གནས་འདུག། དཔེ་ཡག་པོ་གསུངས་སོང་། དཔེ་ཡག་པོ་གསུངས་སོང་། དཔེ་རང་དང་། ཞི་ལའི་ལགས། ངའི་གོ་ཐོས་ལ། རང་གིས་ཚང་དྲུང་ནས་མི་དངུལ་སྲང་20་ཁ་བསླུས་བརྒྱབ་ཙང་། སྨད་འཚོང་མཁན་མང་ཆིང་ཧེ་གིས་ཁྲིམས་ལ་ཞུ་གཏུག་བརྒྱབ་རྗེས་རང་ལ་ཁྲིམས་རྒྱུག་ཕོག་ཟེར་གི་འདི་འདྲ་རེད། ལགས་རེད། བྱས་ན། རྒྱུ་འབྲས་མེད་པའི་ཚོང་མ་བརྒྱབ། གཞན་ལ་ཕན་པའི་དགེ་བ་བསགས་ཟེར་ཡ་དེ། མི་ལ་མགོ་སྐོར་བཏང་ཡ་ཆགས་པ་མ་རེད་པས། ཞུས་ཙང་བྱས་ཚེ་འདི་འདྲའི་དངོས་གནས་ཨེ་ཡིན་ན། མང་ཆིང་ཧེ་ཟེར་མཁན་དེ་ཚང་ཀྲོའུ་ཡུལ་ལ་སྐད་གྲགས་ཡོད་པའི་ཚོང་པ་གཡོ་སྒྱུ་ཅན་དེ་འདྲས་རེད། ཁོ་ཁ་རྗེ་དབང་ཐང་ཡོད་ཙང་རྟག་པར་དབུལ་ཕོངས་ལ་བརྙས་བཅོས་བྱེད་ཀྱི་རེད། ཁོས་ཐན་ཁོའེ་ལ་བཙན་ཤེད་བྱས་ནས་འབྲས་ཕོར་པ་10་ཟར་བཅུག་ཙང་ཐན་ཁོའེ་གྲོད་ཁོག་རྒྱགས་བྱས་སྲོག་སྐྱེལ་འགྲོ་བྱེད་ཀྱི། ཐན་ཁོའེ་གི་སྲོག་སྐྱེལ་ཡག་དེ་ངའི་འོས་འགན་ཡིན་པས་མ་ཚད། མི་ངན་དེ་ཚོའི་བྱེད་སྟངས་ལ་དགྲ་ཤ་ལེན་ཡག་གི་ཆེད་དུ་མང་ཆིང་ཧེ་གི་ལག་པ་ནས་དངུལ་སྲང་20་བཤུས་རྗེས། ཐན་ཁོའེ་གེ་སར་ཡིག་ཚད་བཏང་ཡག་གི་ལམ་གྲོན་ལ་སྤྲད་པ་ཡིན། ངས་ཐན་ཁོའེ་ལ་གྱོང་བཏང་མེད། ངའི་བསམ་པར་བྱེད་སྟངས་འདི་ལས་རྒྱུ་འབྲས་མེད་པའི་ལས་ཀ་མིན་པས་མ་ཚད་དགེ་བ་བསགས་ཡོད་བསམ་པས། བླ་མའི་དབང་ལ་ཁྱེད་རང་གིས་གསུངས་ན། དེ་ལས་མང་ཆིང་ཧེ་ཁོས་མི་གཞན་དག་དང་ངན་འབྲེལ་བྱས་ནས་ཚང་ཀྲོའུ་ལ་སྨན་རྫུན་མ་དང་སྤུས་ཞན་ཚད་མེད་བཙོངས་རྗེས། ལས་རྒྱུ་འབྲས་མེད་པའི་དངུལ་ཞེ་དྲག་བསགས་ཡོད་པ་འདྲ། ངའི་གོ་ཐོས་ལ་མང་ཆིང་ཧེ་དང་ཚོང་ཤག་སྒྲིག་མཁན་དེ་རྒྱལ་སའི་ནང་ལ་སྐད་གྲགས་ཆེ།